གོང་དུ་རྣམ་པ་ཚོས་གཟིགས་པ་ལྟར་ད་རིང་གི་ང་ཚོའི་ལས་རིམ་གྱི་བརྗོད་གཞི་གཉིས་པ་དེ་ནི་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་སྙན་འཇེབས་དང་ལྡན་པའི་རོལ་དབྱངས་སྒྲ་སྙན་གྱི་སྐོར་ལ་ཡ་བགྲོ་གླེང་ཞུ་ཡ་ཡིན། ང་ཚོའི་ད་རིང་རྒྱང་སྲིང་ཁང་ནང་ལོགས་ལ་ཡ་བཀྲ་ཤིས་བསྟན་འཛིན་ལགས་ཕེབས་ཡོད། བཀྲ་ཤིས་བསྟན་འཛིན་ལགས་ནི་བཙན་བྱོལ་གྱི་ནང་ལོགས་ལ་ཡ་ད་སྒྲ་སྙན་གྱི་ལོ་རྒྱུས་ཀྱི་སྐོར་ལ་ཡ་ཨིན་ཇིའི་ཐོག་ནས་དཔྱད་རྩོམ་བྲིས་གནང་མཁན་ད་དང་པོ་སོགས་རེད། ད་ཁོ་ན་དམ་ད་བར་དུ་གཅིག་བྱུང་བ་དེ་རེད་ཤག་བྱས་ཙང་ང་ཚོས་ད་རིང་ཁོ་རང་གདན་འདྲེན་ཞུས་བྱས་ཁོ་རང་གི་སྒྲ་སྙན་ཐོག་ལ་ཉམས་ཞིབ་གནང་པའི་རྩོམ་ཡིག་དེ་ཚོའི་སྐོར་ལ་ཡ་བགྲོ་གླེང་ཞུ་བ་ཡིན། བཀྲ་ཤིས་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་ལགས། ཐོག་མ་དེ་ལ་ཡ་ཨ་རིའི་རླུང་འཕྲིན་ཁང་གི་སྐུ་ལས་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། ད་བྱས་ན་ཨ་ནི་ད་ངས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་བོད་ཀྱི་ད་སྲོལ་རྒྱུན་གྱི་རོལ་ཆ་སྒྲ་སྙན་གྱི་སྐོར་ལ་ཡ་ད་ཞིབ་འཇུག་གནང་མཁན་བོད་ནང་ལོགས་ཀྱི་ད་མཁས་པ་ཆེན་པོ་མང་པོ་བྱུང་གནང་ཡོད་རེད། བོད་ཀྱི་ནང་མ་སྟོད་གཞས་ཀྱི་ཐོག་ལ་ཡ་ད་སྐད་གྲགས་ཅན་ཞོལ་ཁང་དར་རྒྱས་ལ་སོགས་པའི་ད་ཉམས་ཞིབ་ཀྱི་རྩོམ་ཡིག་བྲིས་གནང་ཡ་ལ་སོགས་པ་ད་མང་པོ་ཅིག་བྱུང་ཡོད་རེད། དེ་ལས་བཙན་བྱོལ་ནང་ལ་ཡ་ང་ཚོས་འདུག་སེ་ལྟ་དུས་སྒྲ་སྙན་ཐོག་ལ་ལོ་རྒྱུས་ཞིབ་ཕྲ་ཅིག་ཞིབ་འཇུག་གནང་སྟེ་རྩོམ་བྲིས་གནང་མཁན་དེ་འདྲའི་ད་ད་ལྟ་བར་དུ་ཞེ་དྲག་གོ་མ་སོང་། ཡིན་ནའི་ཁྱེད་རང་གིས་ད་ཨིན་ཇིའི་ནང་ལོགས་ནས་རྩོམ་ཅིག་བྲིས་གནང་འདུག་ཨ། སྒྲ་སྙན་སྐོར་ལ། ད་འདི་དང་པོ་དེ་ཁྱེད་རང་སྒྲ་སྙན་ལ་དོ་སྣང་གནང་དགོས་ཡ་རྒྱུ་མཚན་ག་རེ། སྒྲ་སྙན་ཐོག་ལ་ཞིབ་འཇུག་གནང་དགོས་ཡ་འདི་འབྲེལ་བ་ག་རེ་ཆགས་གནང་ཡོད། ད་འདི་རྒྱུ་མཚན་ཞུ་བ་འགྲོ་བཞིན་རྒྱུ་མཚན་མང་པོ་ཆགས་བསྡད་འདུག་ད་ཡིན་ནའི་རྡོག་རྡོག་ཞུ་བ་འགྲོ་བཞིན་ན་འདི་རེད། ང་རང་ཤེས་རིག་ལས་ཁུངས་ཀྱི་ཨ་ནི་སློབ་ཡོན་ལས་གཞིའི་འོག་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ནང་ལོ་གཅིག་ཕྱེད་ཀའི་རིང་ལ་ཡ་ཟློས་གར་འོས་སྦྱོང་བྱེད་ཡ་གོ་སྐབས་བྱུང་སོང་། དེ་ཟློས་གར་འོས་སྦྱོང་གི་དེ་དུས་ཡུན་དེ་རིང་ག་ལ་ཡ་ང་རང་ད་དེ་ཟློས་གར་འོས་སྦྱོང་བྱས་ཚར་བ་དང་ཨ་ནི་བཙན་བྱོལ་ནང་གི་ད་ཅིག་སློབ་གྲྭ་ཁག་ནང་ལ་ཡ་ཟློས་གར་དགེ་རྒན་བྱེད་དགོས་ཡ་གི་ཨ་ནི་ལས་འགན་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ཟློས་གར་འོས་སྦྱོང་འདུག་སྒྲུབ་པ་དང་ས་མིག་སྟོང་པ་མ་ཐོབ་པའི་རྐྱེན་གྱིས་དཀའ་ངལ་གྱི་འདུག་ཁྲ་ཆེན་པོ་ཞིག་འཕྲད་དེ་ཨ་ནི་གཞུང་ཞབས་ལ་ཡ་འདུག་འཛུལ་བ་ཡིན་ཞུ་ཡ་ཡིན། ད་དེ་ནས་ཟློས་གར་ལ་བསྡད་ཤུལ་རིང་ག་ལ་ཡ་ཨ་ནི་ང་རང་གི་ད་ཅིག་མ་འོངས་པ་ཡང་དགེ་རྒན་ཅིག་བྱེད་དགོས་རེད་བསམ་པའི་བསམ་བློ་དེ་འཁྱེར་བྱས་ནས་ཨ་ནི་ཅིག་སློབ་གྲྭ་ཁག་ནང་ལ་གལ་སྲིད་བསྐྱོད་པ་ཡིན་ན། ཟློས་གར་དགེ་རྒན་ཆེད་དུ་བསྐྱོད་པ་ཡིན་ན་ཨ་ནི་མ་འོངས་པ་ཡ་ཅིག་སློབ་ཕྲུག་ལ་སྒྲ་སྙན་གྱི་སྒྲ་སྙན་རེད། སྤྱི་ཡོངས་བོད་པའི་རོལ་ཆ་རེད། བོད་ཀྱི་ཟློས་གར་རེད། དེའི་སྐོར་ལ་ཡ་རྒྱབ་ལྗོངས་ལོ་རྒྱུས་གསལ་པོ་ཤེས་མེད་ན་ཡང་དཀའ་ངལ་ཆེན་པོ་འཕྲད་ཡོང་གི་རེད་བ། འདི་སོང་ཙང་ཨ་ནི་ངས་ཐོག་མ་དེ་ལ་ཡ་སྒྲ་སྙན་སྐོར་ལ་ཡ་སྒྲ་སྙན་གྱི་རྒྱབ་ལྗོངས་ལོ་རྒྱུས་རེད། སྒྲ་སྙན་དར་ཁྱབ་རེད། དེའི་སྐོར་ལ་ཡ་ཅིག་གནས་ཚུལ་མཁོ་སྒྲུབ་བྱས་པ་ཡིན། ད་གནས་ཚུལ་མཁོ་སྒྲུབ་བྱས་པ་མང་པོ་ཅིག་ད་ངས་ཀྱི་འདུག་བསགས་བཞག་དུས་ད་དགེ་རྒན་བྱེད་ཡ་མ་རག་པ་སོང་ཙང་ཨ་ནི་གཞུང་ཞབས་ལ་འདུག་ཚུད། གཞུང་ཞབས་ཚུད་ས་དེ་ཡ་ནི་བཀའ་ཤག་གི་ཨ་ནི་ལས་བགོས་དེ་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཡ་འདུག་ལས་བགོས་གནང་བྱས། ད་སྲིད་བྱུས་ཉམས་ཞིབ་ཁང་ལ་ཡ་ཞབས་ཕྱི་ད་ཞབས་འདེགས་སྒྲུབ་པའི་སྐབས་སུ་ལ་ཨ་ནི་དུས་ཚོད་སྟོང་པ་འདུག་སེ་རག་པ་དང་ལམ་སང་དཔྱད་རྩོམ་དེ་ག་དེ་ལ་ཡ་ད་ཅིག་སྡོམ་རེ་རྒྱག་བྱས་ཡང་ཉམས་ཞིབ་ཀྱི་དཔྱད་རྩོམ་ཞིག་བཏོན་ཐུབ་ན་བསམ་པའི་བསམ་བློ་དེ་འདྲས་ཅིག་ཤར་བྱས་མཐའ་མའི་དེ་ལ་ཡ་གྲུབ་འབྲས་དེ་འདྲས་ཐོན་སོང་ཞུ་ཡ་ཡིན། ལགས་སོ། ད་ཁྱེད་རང་གི་ཉམས་ཞིབ་དཔྱད་རྩོམ་འདི་གཞི་བཞག་ས་འབྱོར་བ། གནས་ཚུལ་མཁོ་སྒྲུབ་གནང་ས་དང་དེ་ཚོ་ག་པར་ག་པར་གཞི་བཞག་བྱས་གནང་ཡིན་ནོ་མང་ཆེ། ད་མང་ཆེ་བ་ཅིག་འདི་རེད། བོད་ནས་སྒྱུ་རྩལ་ཞིབ་འཇུག་ཟེར་ནས་དུས་དེབ་ཐོན་གྱི་ཡོད་རེད། དཔེར་ན་ངས་གོ་ཡ་བྱས་པ། དཔེ་ཆ་ངས་གོ་ཡ་བྱས་པ་ལ་1970་གྲངས་ནས་ཡ་སྒྱུ་རྩལ་ཞིབ་འཇུག་སྐོར་ལ་དུས་དེབ་དེ་ཐོན་པ་རེད་ཟེར་ནས་ངས་གོ་རྒྱུ་བྱུང་། ཡིན་པ་ཡིན་ད་འདི་ནང་ལ་ཡ་བོད་ནས་ཡ་ད་ཉམས་ཞིབ་གནང་བསྡད་མཁན་མཁས་དབང་ཞུ་དགོས་རེད་བ། དགྲ་ལྷ་ཟླ་བ་བཟང་པོ་ལགས་ཞུ་མཁན་ཁོ་རང་གཅིག་བྱས། བོད་ནང་ནས་སྐུ་དྲག་རིགས་རྒྱུད་ཀྱི་ཡང་གཅིག་གོང་དུ་གསུངས་པ་ནང་བཞིན་རེད། འདི་ཞོལ་ཁང་བསོད་ནམས་དར་རྒྱས་ལགས་ཁོ་རང་གཉིས་རྣམ་པ་གཉིས་ཀྱིས་ཨ་ནི་གཅིག་སྒྲ་སྙན་སྒང་ལ་ཨ་ནི་དཔྱད་རྩོམ་སྤེལ་བཞག་པ་དེ་འདྲའི་མང་པོ་ཞིག་ཀློག་རྒྱུ་བྱུང་། དེ་མ་ཡིན་པའི་གི་ཡང་ཕྱིའི་མི་རིགས་ཀྱི་ཨ་ནི་གཅིག་གི་རིག་གཞུང་སྒང་ལ་ཉམས་ཞིབ་གནང་བསྡད་མཁན་མཁས་དབང་ཡང་ཨི་ཡན་ཀོ་ལིན་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་བོད་པའི་སྒྲ་སྙན་སྒང་ལ་ཡང་ཨིན་ཇིའི་ནང་ལ་ཡང་དཔྱད་རྩོམ་གཉིས་སྤེལ་བཞག་ད་འདི་གས་འདི་ཀློག་ཡ་གོ་སྐབས་མང་པོ་བྱུང་སོང་། ད་དེ་ནས་ཡང་བཙན་བྱོལ་ནང་ལ་རྡ་རམ་ས་ལ་ལ་ཡང་བུ་རམ་བསྟན་འཛིན་དཔག་བསམ་ཞུ་མཁན་ཅིག་ཡོད་རེད། ཁོ་རང་རང་གིས་ཡང་ཅིག་ནང་མ་སྟོད་གཞས་སྐོར་ལ་ཡང་རྒྱབ་ལྗོངས་ལོ་རྒྱུས་ཀྱི་དེབ་རྩོམ་གནང་ཡོད་རེད། དེའི་སྐོར་ལ་ཡང་དེའི་ནང་ལོགས་ལ་ད་སྒྲ་སྙན་གྱི་ལོ་རྒྱུས་འགྲོ་རྒྱབ་ལྗོངས་ལོ་རྒྱུས་རོབ་ཙམ་ཞུས་བཞག་ད་འདི་གའི་གནས་ཚུལ་འདི་གའི་འདི་ཡང་མཁོ་སྒྲུབ་བྱས་བྱས་ནས་ཡང་ང་རང་གིས་སྡོམ་འདུག་སེ་བརྒྱབ་པ་ཡིན་ཞུ་ཡ་ཡིན། ད་སྒྲ་སྙན་ལོ་རྒྱུས་རྒྱབ་ལྗོངས་ལོ་རྒྱུས་འདུག་བཤད་པ་འདྲ་ཞུས་ནས་འདི་ལ་ཡང་རིམ་པས་ཀྱི་ད་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་གང་ལ་ཞུས་སོང་ན། ང་རང་གི་ཡ་ཟློས་གར་དེ་ཤུལ་རིང་ག་ལ་ཡ་ཟློས་གར་གྱི་མི་རབས་རྒན་པ་རེད། ཨ་ནི་བྲོ་པ་རྒན་པ་རེད། དེ་ནང་བཞིན་ཟློས་གར་དགེ་རྒན་རེད། ཚང་མའི་འགྲམ་ལ་ཡ་ཅིག་ང་ཚོའི་ཟློས་གར་ལོ་སྒྲ་སྙན་གྱི་རྒྱབ་ལྗོངས་ལོ་རྒྱུས་སྐོར་གོ་ཡོང་དུས་ཨ་ནི་མང་ཆེ་བ་ཅིག་ལོ་རྒྱུས་ངག་རྒྱུན་ནང་གནས་བསྡད་ཤག་ཡིན་པ་ནི་ད་དཔྱད་རྩོམ་འདི་གའི་ཆ་ཚང་ཞིག་ཀློག་ཡོང་དུས་ཨ་ནི་སྒྲ་སྙན་གྱི་ལོ་རྒྱུས་འདི་ད་ཡིག་ཐོག་རང་ལ། ཡིག་ཐོག་རང་ལ་བཀོད་ཡ་ཁག་པོ་བྱུང་འདུག་ད་ཡིན་ནའི་དཔྱད་རྩོམ་འདི་གའི་ཀློག་བྱས་ནས་ སྒྲ་སྙན་ལོ་རྒྱུས་དེ་དེད་ས་དེ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ལ་ཡ་ད་སྤྱི་ལོ་633་བྱས། 641་ནང་ལོ་ལ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོའི་བལ་ཡུལ་བྱས། རྒྱ་ནག་གཉིས་ནས་བཙུན་མོ་དང་སྦྲགས་ཨ་ནི་ཇོ་བོ་གཉིས་གདན་དྲངས་པའི་སྐབས་སུ་ལ་དམངས་ཀྱིས་ད་བོད་མིས་ཨ་ནི་རྒྱལ་པོ་ལ་ཡ་ཨ་ནི་ཅིག་དགའ་བསུ་དང་འདི་མཚོན་ཆེད་དུ་ཨ་ནི་ཅིག་གཟིགས་མོ་འཁྲབ་སྟོན་དང་གཟིགས་མོ་འདི་འདྲའི་གཟིགས་འབུལ་ཞུས་ཤག་དེའི་ནང་ལོགས་ལ་ཡ་ཨ་ནི་འཁྲབ་སྟོན་འདིའི་སྐབས་སུ་ལ་ཡ་སྒྲ་སྙན་བེད་སྤྱོད་བྱས་པ་རེད་ལབ་ནས་ལོ་རྒྱུས་གཅིག་བྱས། ད་འདི་ནས་སྤྱི་ལོ་646་ལོ་ལ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱིས་ཨ་ནི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཁྲིམས་དེ་གཏན་འབེབས་བྱས་ནས་མི་མང་གིས་ཡང་དགའ་བསུ་མཚོན་ཡ་རེད། ཐུགས་རྗེ་ལེགས་འབུལ་མཚོན་ཡ་རེད། ཨ་ནི་དགའ་བཀུར་མཚོན་ཡ་ཆེད་དུ་ཨ་ནི་ཡང་རྒྱལ་པོ་ལ་གཟིགས་མོ་གཟིགས་འབུལ་ཞུ་བའི་སྐབས་སུ་ལ་འཁྲབ་སྟོན་གཟིགས་འབུལ་ཞུ་བའི་སྐབས་སུ་ལ་ཡང་རོལ་ཆ་དེ་སྒྲ་སྙན་བེད་སྤྱོད་བྱས་པ་རེད་ལབ་ནས་ལོ་རྒྱུས་གཅིག་གོ་ཡ་ཡོད་རེད། ད་དེ་ནས་སྤྱི་ལོ་653་ལོ་ལ་ཡ་ར་ས་འཕྲུལ་སྣང་གཙུག་ལག་ཁང་ཨ་ནི་བཞེངས་ཡ་ལེགས་པར་གྲུབ་ཟིན་ནས་འདིའི་སྐབས་སུ་ལ་ཡང་བོད་མི་མང་གིས་ད་མཆོད་ཡོན་གྱི་རོལ་མོ་རེད། ཨ་ནི་དམངས་ཁྲོད་གླུ་གཞས་ཀྱི་རོལ་མོ་རེད། འདིའི་སྐབས་སུ་ལ་མཆོད་ཡོན་དང་དམངས་ཁྲོད་གླུ་གཞས་ཀྱི་འཁྲབ་སྟོན་གཟིགས་འབུལ་ཞུ་བའི་སྐབས་སུ་ལ་ཡང་དམངས་ཁྲོད་གླུ་གཞས་འདིའི་ནང་ལོགས་ལ་ཡ་རོལ་ཆ་སྒྲ་སྙན་བེད་སྤྱོད་བྱས་པ་རེད་ཟེར་ནས་དེ་འདྲའི་འདྲ་ཅིག་ལོ་རྒྱུས་གོ་ཡ་འདུག་ལགས་སོ། ད་ད་ལྟ་བོད་ནང་ལོགས་ལ་ཡ་སྒྲ་སྙན་ཐོག་ལ་དང་ནང་མ་སྟོད་གཞས་ཀྱི་ཐོག་ལ་ཞིབ་འཇུག་གནང་མཁན་དེང་སང་ད་ཉེ་ཆར་ངས་མང་པོ་ཅིག་བལྟས་པ་ཡིན། ད་བོད་ལྗོངས་སློབ་གྲྭ་ཆེན་མོའི་གི་རྒན་རྒྱལ་ལགས་དང་ད་ག་ནང་བཞིན་རྒན་བཀྲ་ཚེ་ལགས། ད་ཁོང་ཚོ་ཡིན་ནའི་སྒྲ་སྙན་གྱི་སྐོར་ལ་ལོ་རྒྱུས་མང་པོ་ཅིག་ད་བོད་ནང་ལོགས་ཀྱི་བརྙན་འཕྲིན་ཁང་དེ་ཚོ་ལ་འགྲེལ་བཤད་གནང་གི་འདུག་ཁོང་ཚོའི་གི་དགོངས་ཚུལ་ཡིན་པ་ཡིན་ནའི། ད་བོད་ལ་ཡ་སྒྲ་སྙན་དེ་ད་ནས་ལོ་1000་ཕྱིན་བཞག་དགོངས་ཚུལ་དང་ཁྱེད་རང་གི་ཞིབ་འཇུག་ནང་ལོགས་ལ་དགོངས་ཚུལ་དང་གཅིག་པ་གསུང་གི་ཡོད་རེད་པ། དུས་ཚོད་འདི། ཕལ་ཆེར་ད་གཅིག་པ་འདྲ་ཆགས་བསྡད་ཡོད་རེད། ད་ངས་ཀྱི་ད་རྒྱབ་ལྗོངས་ལོ་རྒྱུས་དེ་གཞི་བཞག་ས་དེ་ད་དཔྱད་རྩོམ་འདི་གའི་ནང་ལ་བཀོད་བཞག་པའི་ལོ་རྒྱུས་དེ་འདི་ལས་གཞི་བཞག་བྱས་ནས་ད་643་ཟེར་དུས་ད་1300་ལྷག་ཅིག་གི་ལོ་རྒྱུས་དེ་གནས་བསྡད་ཤག་ཞུ་ཡ་ཡིན། ད་སྒྲ་སྙན་ཐོག་མར་དར་ས་དེ་ཡིན་པ་རེད། ད་སྒྲ་སྙན་ཟེར་དུས་ཙམ་པ་ཨ་མདོའི་ངོས་ནས་བྱས་པ་ཡིན་ན་ད་མངའ་རིས་སྒྲ་སྙན་ཟེར་ཡ་དང་ལྷ་སའི་སྒྲ་སྙན་ཟེར་ཡ་གི་གསུང་སྲོལ་ཅིག་འདུག་ཨ། དེ་ཟེར་དུས་ཙམ་པ་ད་སྒྲ་སྙན་དེ་བོད་ཀྱི་དབུས་གཙང་ངོས་ལ་ཐོག་མར་དར་བའི་གི་ལོ་རྒྱུས་འདུག་དབུས་གཙང་གི་ངོས་ནས་ས་ཆ་ཐོག་མར་དར་ས་དེ་ག་པར་ཆགས་འདུག་ཨ་ནི་ཐོག་མར་དེ་ས་ཆ་དེ་ལ་དར་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་ཡིན་ན། དེ་སྒྲ་སྙན་ཞུ་དགོས་རེད་པ། ད་སྒྲ་སྙན་དར་ས་དེ་དང་པོ་དེ་བོད་ནུབ་ཕྱོགས་ཀྱི་ཁུལ་ནས་དར་ཤག་དམིགས་བསལ་གྱི་ད་བོད་ཀྱི་མངའ་རིས་ཡུལ་ནས་དར་བའི་གི་ལོ་རྒྱུས་དེ་འདྲའི་བཤད་སྲོལ་ཞིག་ཡོད་རེད། དང་པོ་ཐོག་མར་དར་ས་དེ་མངའ་རིས་ནས་དར་བྱས། མངའ་རིས་ནས་ཨ་ནི་འདུག་གཙང་ལ་ཡ་འདུག་ཚུར་སླེབས་བྱས། གཙང་ནས་ཨ་ནི་དབུས་ལ་སླེབས། དབུས་ནས་འདུག་ཡ་ཨ་ནི་ཨ་མདོའི་ཡུལ་ལུང་དེ་ནས་ཀྱི་སླེབས། དེ་ནས་ཁམས་ལ་རིམ་པས་རིམ་པས་བོད་སྤྱི་ཡོངས་ལ་འདུག་དར་བ་རེད་ལབ་ནས་ལོ་རྒྱུས་དེ་འདྲའི་གོ་ཡ་ཡོད་རེད། ཨ་ནི་ཁམས་ལ་གསུངས་པས། ཁམས་ལ་སྒྲ་སྙན་སྤྱིར་བཏང་ སྤྱིར་བཏང་ལ་ཁམས་ལ་ཡང་པི་ཝང་དེ་ཤུགས་ཆེན་པོ་ཞེ་པོ་དར་བསྡད་ཡོད་རེད། ཡིན་ན་ཡང་པི་ཝང་དེ་ནི་སྒྲ་སྙན་ཁོངས་ལ་རེད། སྒྲ་སྙན་དེ་ཡང་ཁྲ་ལ་ཆེན་པོ་ཞིག་དར་བསྡད་ཤག་ཞུ་ཡ་ཡིན། ད་མངའ་རིས་ནས་འགོ་བཙུགས་ཡ་དེ་ག་འདྲ་རེད་ཤག་ཞུ་བ་འདྲ་ཞིག་ན། བོད་པའི་གི་ད་ང་ཚོ་དེ་གནའ་སྔ་མོའི་བོད་པའི་མི་ཡ་ཨ་ནི་ཕྱི་ལོགས་ཀྱི་ཡུལ་གྲུ་ཁག་ལ་ཡ་ད་ཅིག་རྒྱ་གར་རེད། ཨ་ནི་ཁ་ཆེའི་ཡུལ་ལུང་རེད། དེ་གའི་ནང་ལ་ཡ་ཚོང་གི་ཆེད་དུ་ཡ་བསྐྱོད་དགོས་དུས་ཨ་ནི་བརྒྱུད་ལམ་བཟོ་འདྲ་ཅིག་ད་མངའ་རིས་བརྒྱུད་ནས་ཨ་ནི་ལུང་པ་དེ་གའི་ལ་ཕེབས་པའི་སྐབས་སུ་ལ་ཨ་ནི་ལུང་པ་དེ་གའི་ནང་ལ་ད་ང་ཚོ་ཅིག་འགོ་བཙུགས་ས་དེ་བཙུགས་སྟངས་དེ་འདྲ་ཅིག་བཙུགས་བཞག་དེ་ཞུ་ཡ་བྱས། ཨ་ནི་སྒྲ་སྙན་དེ་ད་ཅིག་ལོ་རྒྱུས་ནང་ལ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དར་བ་རེད་ལབ་ནས་ཅིག་ལོ་རྒྱུས་ཞུས་པ་བྱས། དར་ས་དེ་ད་དམིགས་བསལ་གྱི་ད་ཅིག་ལུང་པ་དེ་ནས་དར་བ་རེད་ལབ་ནས་གསལ་པོ་རང་མེད་པ་བྱས། དུས་རབས་དང་པོའི་ནང་ལ་ཡ་ནི་ཨེ་ཤི་ཡ་དབུས་རེད། འདི་མ་ཡིན་པའི་གི་ད་ཨབ་གྷ་ནི་སི་ཐན་ལུང་པའི་འདིའི་ནང་ལ་ཡ་ཁོ་རང་ཚོ་གི་རོལ་ཆ་ཞུ་རེད། རུ་བབ་ཞུ་གི་རེད། རུ་བབ་འདི་ཨ་ནི་ཁ་ཆེ་གི་ཡུལ་ལུང་མང་པོ་ཅིག་ལ་ཡ་ཨ་ནི་དཔེ་ལེན་བྱས། ཁ་ཆེ་ཡུལ་ལུང་མང་པོ་ཅིག་གི་རུ་བབ་འདི་ནས་དཔེ་ལེན་བྱས། ཨ་ནི་ཁོ་རང་ཚོ་གི་ཨ་ནི་གསར་གཏོད་དང་འདི་ལ་ཡ་རྣམ་པ་འདྲ་མིན་མ་འདྲ་ཁྱད་ཆོས་མ་འདྲ་སྦྱར་བྱས་ནས་ཡ་རོལ་ཆ་མང་པོ་ཞིག་དར་བསྡད་ཤག་དེ་ཡིན་དུས་ད་བོད་པའི་མི་ཨ་ནི་ཅིག་རྒྱ་གར་རེད། དེ་ནི་ཁ་ཆེ་ཡུལ་ལ་ཕེབས་པའི་སྐབས་སུ་ལ་ཡ་ལུང་པ་ཁ་ཆེ་ཡུལ་ལུང་འདི་གའི་དེ་ནང་ལ་ད་དཔེར་ན་ཆ་བཞག་ན་ཀ་ཤི་ཀར་རེད། པ་མིར་རེད། དེ་ནས་ད་ཏ་ཇ་ཀི་སི་ཐན་རེད། ཨུ་ཛི་བེ་ཀི་སི་ཐན་རེད། དེ་ནས་ཨི་རན་རེད། ཨི་རན་དེ་ཡང་སྔ་མོའི་ལོ་རྒྱུས་ལ་ཡ་ཏ་ཇིག་ཞུ་འདུག་ཏ་ཟིག་ཞུ་འདུག་ཏ་ཟིག་དེ་ཡང་བོད་ལ་བར་དུ་ལ་ཡ་འབྲེལ་བ་ཆེན་པོ་ཞིག་ཡོད་དུས་ཡང་ཏ་ཟིག་ནང་ལོགས་ལ་རོལ་མོ་དེ་དར་བསྡད་ཡོང་དུས་ད་སྤྱི་ཡོངས་ཀྱི་ད་ག་ལོག་རེད། ཁ་ཆེ་ལུང་པ་མང་པོ་ཅིག་ལ་བོད་པའི་མི་སྐྱེས་སྡོད་དུས་ད་དེ་འདྲའི་རོལ་མོ་དེ་འདྲ་མཐོང་ཡོང་དུས་བོད་པའི་གི་ཡ་འདི་ནང་ལ་ཡ་བོད་པ་རང་གི་གསར་གཏོད་ཀྱི་རྣམ་པ་རེད། གསར་གཏོད་ཀྱི་ད་ཅིག་གི་ཁྱད་ཆོས་མ་འདྲ་བ་ཞིག་ཅིག་ད་ བོད་པ་ལ་ཡ་དེ་སྒྲ་སྙན་ནང་ལ་བཅུག་བྱས། ད་བོད་སྒྲ་སྙན་དེ་བོད་པ་རང་གིས་བཟོས་བཞག་པ་དང་སྒྲ་སྙན་དེ་བོད་པ་རང་གི་ཡིན་པའི་གི་ཨ་ནི་ལུང་དྲངས་ཡ་ཡོད་རེད་ཞུ་ཡ་ཡིན། ལགས་སོ། རེད་ཤག་ད་བོད་ནང་མཁས་པ་ཚོ་ཡིན་ནའི་སྒྲ་སྙན་འདི་རྒྱ་ནག་ནས་དར་བ་མ་རེད། ཕྱི་ཕྱོགས་ཀྱི་ལུང་པ་གཞན་གྱི་ནང་ལོགས་ནས་བོད་ལ་ཚུར་ཁྱབ་པ་མ་རེད། བོད་རང་གི་ད་རོལ་ཆ་དམིགས་སུ་བཀར་བའི་ཁྱད་ཆོས་ལྡན་པ་ཅིག་རེད་ཤག་ཅེས་དགོངས་ཚུལ་ཆ་ཚང་ཞིག་འདུག་ཨ། ད་ལྟ་ཁྱེད་རང་གིས་ད་སྒྲ་སྙན་འདི་ག་སོ་རེད། བརྒྱུད་རིམ་མང་པོ་ཅིག་གསུངས་སོང་། ད་སྒྲ་སྙན་འདི་དེང་སང་བེད་སྤྱོད་གནང་ཡ་འདི་ད་རྒྱུད་པ་སུ་ར་ད་སྐུད་པ་དྲུག་བྱས་པ་ཅིག་ད་དེ་བཏང་གནང་གི་ཡོད་ར། ད་དེ་ལ་ཡང་བརྒྱུད་རིམ་མང་པོ་ཅིག་བརྒྱུད་གནང་ཡོད་ཟེར་བ། དེའི་གོང་ལ་ད་རྒྱུད་པ་དེ་20་དང་16་དང་དེ་འདྲས་ད་མང་པོ་ཅིག་བྱུང་ཡོད་ཟེར་ར། རིམ་པ་དེ་སྐུད་པ་དེ་ཚོའི་འགྱུར་ལྡོག་དེ་ཚོ་ལ་ཡང་ག་རེ་ཞིབ་འཇུག་ཐུབ་གནང་ཡོད་ན། ང་རང་གིས་ད་དེ་གནས་ཚུལ་མཁོ་སྤྲོད་བྱེད་པའི་བརྒྱུད་རིམ་དེ་ནང་ལོགས་ལ་ཡ་སྒྲ་སྙན་དེ་ད་ལྟ་ཡོད་བཞིན་པ་དེ་རྒྱུད་སྐུད་དྲུག་ཆགས་བསྡད་ཡོད་རེད། དེ་སྔོན་ལ་ཡ་སྔ་མོ་སྔ་མོ་ལ་ཡ་ད་དེ་སྒྲ་སྙན་དར་ཡོང་དུས། སྒྲ་སྙན་རྒྱུད་སྐུད་བརྒྱད་བྱས་པ་དང་བརྒྱད་ལས་མང་བ་དང་ད་12་བྱས་པ་དང་18་བྱས་པ་དེ་འདྲ་ཡོད་རེད་ཟེར་ནས་གོ་རྒྱུ་བྱུང་སོང་། ཡིན་ན་ཡང་དངོས་སུ་དེ་འདྲ་མཐོང་ཡ་ཁག་པོ་རེད་ཤག་ཡིན་ད་ལོ་རྒྱུས་ནང་ལ་དེ་འདྲ་འདུག་གསལ་བསྡད་ཀྱི་ཡོད་རེད། ཡིན་མིན་ད་ང་ཚོ་དངོས་སུ་བེད་སྤྱོད་བྱེད་བསྡད་དེ་རྒྱུད་སྐུད་དྲུག་བྱས་པ་དེ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་དབྱངས་རྟགས་འདི་ད་ཕུ་ཚི་ཟེར་གི་ར། འདི་བོད་པ་རང་གི་དབྱངས་རྟགས་ཡོད་ན་མེད་ན། སྒྲ་སྙན་བཏང་ན་འདི་བེད་སྤྱོད་བྱེད་ཡག་གི་དབྱངས་རྟགས་དེ་ཚོ་ག་འདྲས་རེད། ཡང་དེ་ཚོ་ལ་ཡང་བྱུང་རིམ་ར་ཅིག་ཁ་ཤས་བྱུང་གནང་འདུག་ཨ། ལགས་འོང་ལགས་འོང་། ད་སྒྲ་སྙན་བེད་སྤྱོད་བྱེད་པའི་སྐབས་སུ་ལ་ཡ་ཨ་ནི་སྒྲ་སྙན་དེ་ལ་དབྱངས་རྟགས་ཐོག་མ་དེ་ད་སྒྲ་སྙན་དེ་བོད་པས་བཟོས་པ་ནང་བཞིན་ཡ་ཨ་ནི་དབྱངས་རྟགས་དེ་ཡང་བོད་པ་རང་གིས་བཟོས་བཞག་པ་དེ་འདྲ་དབྱངས་རྟགས་དེ་འདྲ་བྱུང་བཞག་ཞུ་ཡ་ཡིན། དེ་ག་འདྲས་རེད་ཞུ་བ་འདྲ་ཞུ་ན། སྒྲ་སྙན་རང་གི་ད་སྒྲ་སྙན་གྱི་ད་སྐད་ཤུགས་ཆེ་ལོས་རེད། སྐད་མཐོ་ལོས་རེད། སྐད་དམའ་ལོས་རེད། དེ་ནས་སྐད་སྦོམ་ལོས་དང་སྐད་ཕྲ་ལོས་རེད། སྐད་ལ་ཡ་གཞི་བཞག་ནས་ཨ་ནི་དབྱངས་རྟགས་དཔེར་ན་ཆ་བཞག་ན་ད་ཕོ་གདོང་། མོ་གདོང་། བར་གདོང་། ཅན་གདོང་བྱས་ནས་ད་འདི་རིམ་པ་15་ལྷག་15་ལྷག་ཙམ་འགྲོ་ཅིག་ཡ་བོད་པའི་གི་ད་ཅིག་གསར་གཏོད་ལབ་ར་གསར་གཏོད་ཞུ་ར་འདི་འདྲས་འགྲོ་རྣམ་པ་ཞིག་ཐོན་པ་གི་ད་ངས་ལོ་རྒྱུས་གོ་རྒྱུ་བྱུང་། དེ་ད་འདི་ནས་རིམ་པས་གི་ཡང་བོད་ནང་ལ་ཡ་ད་ཅིག་དུས་རབས་བརྒྱད་པའི་ནང་ལ་ཨ་ནི་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་ལ་ཡ་ཨ་ནི་རྒྱ་གར་ནས་མཁས་དབང་མང་པོ་ཅིག་གདན་འདྲེན་ཞུ་ཡ་རེད། ཨ་ནི་པཎྜི་ཏ་མང་པོ་ལོ་ཙཱ་བ་མང་པོ་ཅིག་གདན་འདྲེན་ཞུ་ཡ་རེད། དེ་གདན་འདྲེན་ཞུ་བའི་སྐབས་སུ་ལ་ཡ་ཨ་ནི་རྒྱ་གར་གྱི་མཁས་དབང་ད་བྲམ་ཟེ་བྷ་ར་ཏ་ཞུ་མཁན་ཅིག་བྱས། སློབ་དཔོན་ཙནྡྲ་གོ་མི་ཞུ་མཁན་གཉིས་ཨ་ནི་ཡང་བོད་ལ་ཡ་གདན་དྲངས་པའི་སྐབས་སུ་ལ་རྣམ་པ་གཉིས་ཀྱིས་ཨ་ནི་རྒྱ་གར་ནང་ལ་ཡ་སར་གམ་ཞིག་ད་གང་ཅི་རྒྱ་གར་གྱི་དབྱངས་རྟགས་སར་གམ་ཞུ་བསྡད་ཡོད་རེད། སར་གམ་ཁོ་རང་རྣམ་པ་གཉིས་ཀྱིས་དེ་བཟོས་བཞག་དུས་ཨ་ནི་སར་གམ་འདི་ད་ས་རེ་ག་མ་པ་ད་ནི་ཞུ་བསྡད་ཡོད་རེད། འདི་ལེགས་སྦྱར་ལྷའི་སྐད་ནས་ཡང་བོད་ཡིག་ལ་ཅིག་ཚུར་ཡ་སྐད་སྒྱུར་རེ་བྱས་བྱས་ཨ་ནི་དྲུག་སྐད་དྲང་སྲོང་ས་འཛིན་འཕར་མ་བློ་གསལ་འཁོར་གཉེར་དེ་ཚོ་ཡང་དབྱངས་རྟགས་བདུན་མ་རིམ་པ་བདུན་འདུག་བྱུང་བ་བྱས། དེའི་རྗེས་ལ་ཡ་ང་ཚོས་ད་ཅིག་སྤྱི་ལོ་1790ལོ་ལ་ཨ་ནི་བོད་ཀྱི་ད་དམག་དཔོན་ཆེན་པོ་ཅིག་རྡོ་རིང་བསྟན་འཛིན་དཔལ་འབྱོར་ལགས་ཞུ་གི་འདུག་ཡོངས་གྲགས་སུ་རྡོ་རིང་པཎྜི་ཏ་ལབ་ནས་ང་ཚོ་དེ་ལོ་རྒྱུས་ནང་གོ་རྒྱུ་ཡོད་རེད། ཁོ་རང་ཡང་1790ལོ་ལ་ཡ་རྒྱ་ནག་ལ་ཡ་ཕེབས་བྱས་རྒྱ་ནག་ལ་ཡ་ཨ་ནི་རོལ་ཆ་བྱས་ཟློས་གར་རེད། སྦྱངས་བྱས་ལོ་གསུམ་གྱི་རིང་ག་ལ་ཡ་ཟློས་གར་དང་རོལ་མོ་སྦྱངས་བྱས་ཨ་ནི་1793ལོ་ལ་ཡ་ཨ་ནི་བོད་ལ་ཚུར་ལོག་ཕེབས་དུས་ཨ་ནི་ཁོ་རང་གིས་ཡ་བོད་ནང་ལ་ཡང་ཅིན་བྱས། པི་ཝང་བྱས། ཨ་ནི་དེ་ནས་རྒྱ་ནག་ནང་ལ་དབྱངས་རྟ་བེད་སྤྱོད་བྱེད་བཞིན་པ་ཕུ་ཙི་ཞུ་དགོས་རེད། ཕུ་ཙི་དེ་འདུག་སེ་བོད་ནང་ལ་ཡ་ཁོ་རང་ངོ་སྤྲོད་བྱས་བཞག་ཞུ་ཡ་ཡིན། ལགས་སོ། ད་འདི་གཅིག་བྱས། དེ་ནས་ཕུ་ཙི་འདི་1793ནས་ཕྱིན་ནས་ཡ་ཨ་ནི་དུས་རབས་20གི་བར་དུ་ཡ་ཨ་ནི་ཕུ་ཙི་དེ་བེད་སྤྱོད་བྱས་བཞག་ལབ་ནས་ང་རང་གིས་གོ་རྒྱུ་བྱུང་། དེ་ནང་བཞིན་བཙན་བྱོལ་ལ་ཡ་འབྱོར་བྱས་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་ནང་ལ་ཡིན་པའི་རིང་རེད། 1980གི་མཇུག་དེ་བ་ཅིག་ལ་ཨ་ནི་དེ་ག་ས་ཕུ་ཙི་དེ་བེད་སྤྱོད་བྱས་པ་རེད་ལབ་ནས་གོ་རྒྱུ་བྱས་བྱུང་། ད་ཕྱིས་སུ་ད་ལྟ་ང་ཚོས་བེད་སྤྱོད་བྱེད་བཞིན་པ་དེ་སོལ་ཧྥ་དབྱངས་རྟ་ཞུ་བསྡད་ཡོད་རེད། སོལ་ཧྥ་དེ་སྤྱིར་བཏང་ཡོ་རོབ་ནས་དར་བ་བྱས། ཨ་ནི་ཕྱིས་སུ་ཡ་ཨེ་ཤེ་ཡ་ཡུལ་ལ་དར་བྱས། ད་དེང་སང་དེ་སོལ་ཧྥ་དེ་ང་ཚོས་བེད་སྤྱོད་བྱེད་བཞིན་པ་དེ་དོ་རེ་མི་ཧྥ་སོ་ལ་ཏི་དོ་འདི་ཞུ་བསྡད་ཡོད་རེད། སྤྱིར་བཏང་ང་ཚོས་ཀྱིས་བེད་སྤྱོད་བྱེད་པའི་སྐབས་སུ་ལ་དོ་རེ་མི་ཧྥ་ཞུ་དགོས་རེད། ཡིན་པ་ཡིན་ནའི་ཡང་ཡིག་ཐོག་ལ་མར་ཕབ་ཡོང་དུས་ཐོག་ཨང་ཀི་གི་རྣམ་གྲངས་སྒང་ལ་ཡ་ཨང་ཀི་གཅིག་གཉིས་གསུམ་བཞི་ཨང་ཀི་བདུན་ལ་ཡ་བགོ་བཤའ་བརྒྱབ་བྱས་འདུག་བྱས་ནས་དོ་རེ་མི་ཧྥ་ཞུ་བསྡད་ཡོད་རེད། ད་འདི་གཅིག་བྱས། ད་དེང་སང་ད་དུས་རབས་ད་21ཞུ་དགོས་རེད། དུས་རབས་21ནང་ངས་ཀྱི་ག་རེ་ཉམས་མྱོང་ཞུ་དགོས་རེད། ད་ཚོར་བ་ཞུ་དགོས་རེད། ང་རང་མྱོང་ཚོར་ག་རེ་རེ་བྱུང་ཞེ་ན། ཟློས་གར་ནང་ལ་ཡ་ང་རང་ཟློས་གར་བསྡད་ཤུལ་རིང་ལ་ཡ་ཟློས་གར་ལ་ཡ་ཨ་ནི་ཟློས་གར་གྱི་ཨ་ནི་རོལ་ཆ་བཏང་གནང་མཁན་ཁ་ཤས་ཅིག་གིས་ཁོ་རང་ཚོ་ཡ་རོལ་ཆ་ལ་དཔེ་དབྱིངས་ཡོད་རེད། དབྱིངས་ཡོད་པ་གཞིར་བཟུང་གིས་ད་སྒྲ་སྙན་བཏང་སྟངས་རེད། དེ་ནས་དབྱངས་ཅན་བཏང་སྟངས་རེད། དེ་ནས་ཡང་པི་ཝང་བཏང་སྟངས་རེད། དེ་འདྲའི་སྐོར་ལ་ཡང་དབྱངས་རྟ་བེད་སྤྱོད་བྱས་ཏེ་ང་ཚོ་ཡང་ནུབ་ཕྱོགས་ཀྱི་དེང་སང་དབྱངས་རྟ་ཞུ་རེད། དབྱིན་སྐད་ནང་ལ་Western Notation་ཞུ་བསྡད་ཡོད་རེད། དེ་ནུབ་ཕྱོགས་ཀྱི་ཨ་ནི་དབྱངས་རྟ་དེ་བེད་སྤྱོད་བྱས་ནས་ཡང་སྒྲ་སྙན་བཏང་སྲོལ་དང་ཁོ་རང་ཚོ་གི་ཅིག་གསར་གཏོད་ཀྱི་རིམ་པ་དང་ཅིག་ཁོ་རང་ཚོ་གི་དབྱིངས་དེ་ཡང་མུ་མཐུད་གནས་ཆེད་དུ་ཡང་དབྱངས་རྟ་འདི་འདྲ་བེད་སྤྱོད་བྱས་པ་ངས་དངོས་སུ་ཡང་ང་རང་ཡང་མཇལ་གོ་སྐབས་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་དེང་སང་ཡིན་པ་ན་སྒྲ་སྙན་འདི་བཙན་བྱོལ་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་གཞོན་སྐྱེས་མང་པོ་ཅིག་གིས་ད་སོ་སོ་རང་གི་རིག་གཞུང་ཅིག་མཐོང་བྱས་དོ་སྣང་བྱེད་མཁན་མང་པོ་ཅིག་ཡོང་གི་འདུག་ད་དེ་ནས་བཟང་ཕྱོགས་ཀྱི་གནས་སྟངས་ཅིག་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་བོད་ནང་ལོགས་ལ་ད་སྐབས་གཅིག་ལ་ད་སྒྲ་སྙན་གྱི་རིག་གཞུང་འདི་བརླག་ས་རེད། མི་མང་པོ་དོ་སྣང་མི་འདུག་བསམ། ཐུགས་སྣང་ག་ཚོད་སེམས་འཚབ་བྱུང་ཤག་དེ། ད་ཕྱིས་སུ་ཡང་སྒྲ་སྙན་ཐོག་ལ་དོ་སྣང་གསར་པ་ཞིག་སླེབས་ཡོད་ས་རེད། ཁྱེད་རང་གི་ཞིབ་འཇུག་ནང་ལ་སྒྲ་སྙན་དེ་བོད་པའི་སྤྱི་ཚོགས་ནང་ལ་ཁྱབ་དང་ཨ་ནི་བོད་པའི་གི་རིག་གཞུང་ནང་ལ་ཡ་ད་ཤུགས་རྐྱེན་འདྲ་ཅིག་ག་ཚོད་ཐེབས་ཡོད་རེད་དགོངས། ད་དེ་དེ་འདྲས་རེད་ཤག་རོལ་ཆ་དེ་བོད་ལ་དར་བའི་སྐབས་སུ་ལ་ཡ་དམངས་ཁྲོད་གླུ་གཞས་ནང་ད་དམངས་ཁྲོད་གླུ་གཞས་ནང་བེད་སྤྱོད་བྱེད་ཡ་གི་ཨ་ནི་དེ་དུས་ཚོད་བྱུང་ཤག་ཞུ་ཡ་ཡིན། ད་དེ་ནས་རིམ་པས་རིམ་པས་ཡ་དུས་ཚོད་འཕོ་འགྱུར་ཕྱིན་པའི་སྐབས་སུ་ལ་ཨ་ནི་སྒྲ་སྙན་དེ་སྐུ་དྲག་རིགས་རྒྱུད་ཀྱི་ད་སྐུ་དྲག་རིགས་རྒྱུད་ཞུ་དགོས་ར། སྐུ་དྲག་དེ་ཚོའི་རྣམ་པ་ཚོ་ཡང་ཅིག་དུས་ཚོད་སྟོང་པ་ཡིན་པའི་སྐབས་སུ་ལ་ཨ་ནི་ཅིག་གི་སྒྲ་སྙན་བེད་སྤྱོད་བྱས་རེད། སྒྲ་སྙན་བཏང་ཡ་རེད། དེ་འདྲའི་དུས་ཚོད་ཅིག་བྱུང་ཤག་ཞུ་ཡ་ཅིག་བྱས། ད་སྐུ་དྲག་མ་ཡིན་པའི་གི་ཡང་སྒྲ་སྙན་རོལ་ཆ་དཀྲོལ་དེ་ངས་ཤུགས་ཆེ་ཅིག་ད་བོད་ནང་གི་ད་ཡུལ་ལུང་ག་བ་ག་ས་ལ་སློང་རྒྱག་པའི་ངས་གི་དེ་འདྲའི་མང་པོ་ཅིག་གི་ད་སློང་རྒྱག་མཁན་མང་པོ་ཅིག་གིས་སྒྲ་སྙན་བེད་སྤྱོད་བྱས་ནས་ཡང་ཁོ་རང་ཚོ་ཡ་འཚོ་བ་གནས་ཡ་ད་དེ་འདྲས་ལ་ཡ་སྒྲ་སྙན་བེད་སྤྱོད་བྱས་ཤག་ལན་དེ་འདྲས་ཡང་ལོ་རྒྱུས་དེ་འདྲས་གོ་ཡ་ཅིག་ཡོད་པ་བྱས། ད་ཕྱིས་སུ་ཨ་ནི་1950རྗེས་ལ་ཡ་ཨ་ནི་དམངས་ཀྱི་ཡ་དོ་སྣང་བྱེད་ཡ་གི་དུས་ཚོད་འགྲོ་ཤར་ཤར་ཞུ་ཡ་ཡིན། ལགས་སོ། ད་ལྟ་ད་དཔེར་ན་བཞུགས་སྒར་རྡ་རམ་ས་ཡིན་ན་ད་ཁྱེད་རང་ལོ་མང་པོ་ཞིག་བཞུགས་སྒར་རྡ་རམ་ས་བཞུགས་ར། བཙན་བྱོལ་ནང་ལོགས་ཀྱི་ད་ཟློས་གར་ཚོགས་པ་ཆེ་ཤོས་འདི་སྔ་མ་ཡིན་ན་བོད་གཞུང་ཟློས་གར་རེད་པ། ད་ལྟ་ཡིན་ན་ཊི་པ། ད་ཁོ་ཚོའི་དོ་སྣང་སྒྲ་སྙན་ད་ལྷ་སའི་སྒྲ་སྙན་ཞུ་ར། ང་ཚོས་ད་ལྟ་བགྲོ་གླེང་ཞུ་བཞིན་པ་དེ་ལྷ་སའི་སྒྲ་སྙན་མངའ་རིས་སྒྲ་སྙན་འདི་རེད་པ། ལགས། འདི་ཐོག་ལ་དོ་སྣང་དང་མར་བརྒྱུད་སྤེལ་གནང་ཡ་ཐོག་ལ་འབད་བརྩོན་ག་འདྲས་གནང་གི་ཡོད་རེད། ཨ་ནི་འདི་མུ་མཐུད་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ག་ཚོད་གཟིགས་གནང་གི་འདུག་ང་རང་ལོ་གཅིག་དང་ཕྱེད་ཀའི་རིང་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ནང་བསྡད་ཤུལ་རིང་ལ་ཡ་ང་རང་མྱོང་ཚོར་ག་རེ་རེ་བྱུང་ཞུ་བ་ཡིན་ན། ད་ཟློས་གར་གྱི་ནང་ལ་ཚོགས་མི་ཞུ་དགོས་རེད། ང་ཚོ་བྲོ་པ་དང་འཁྲབ་སྟོན་པ་དེ་གའི་དེ་ལ་ཚོགས་མི་ཞུ་བསྡད་དགོས་རེད། ཨ་ནི་ཚོགས་མི་རྣམ་པ་ལ་ཡ་ཨ་ནི་ཅིག་གི་འཛིན་གྲྭ་ཁྲིད་ཡ་རེད། འཛིན་གྲྭ་ཁྲིད་པའི་སྐབས་སུ་ལ་རོལ་ཆ་སྒྲ་སྙན་ངེས་པར་དུ་སྦྱང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་གི་ད་རོལ་ཆ་བཏང་མཁན་ལོགས་སུ་ཡང་རོལ་ཆ་བཏང་མཁན་ཚོགས་མི་བཞི་ཁ་ཁ་ཡོད་རེད། ཡིན་པ་ཡིན་ནའི་ད་ཟློས་གར་ནང་ལོགས་ལ་ཡ་དམིགས་བསལ་ག་རེ་ཡོད་རེད་ཞུ་བ་འགྲོ་ཞུས་ན། ཟློས་གར་གྱི་བྲོ་པ་དེ་ཚོ་ལ་ཡ་དམིགས་བསལ་གྱི་ད་དམངས་ཁྲོད་གླུ་གཞས་འཁྲབ་དགོས་བྱུང་ན་འཁྲབ་བདེ་པོ། ད་དེ་ནས་ལྷ་མོ་ཡི་རྣམ་ཐར་བཏང་དགོས་བྱུང་ན་རྣམ་ཐར་བཏང་ཡ་ཡོད་པ། དེ་ནས་ཨ་ནི་སྒྲ་སྙན་བཏང་ཟེར་ན་བཏང་ཡ་ཡོད་པ། ཚོགས་མི་ད་གཅིག་གི་ང་ཚོའི་ཟློས་གར་ནང་ལ་འདི་ཆགས་བསྡད་ཡོད་རེད། ཚོགས་མི་གཅིག་ཡིན་པ་གང་ཞིག་ལ་ཨ་ནི་གཞས་འཁྲབ་སྟངས་རེད། དམངས་ཁྲོད་གླུ་གཞས་བཏང་སྟངས་རེད། ད་དེ་ནས་ནང་མ་སྟོད་གཞས་བཏང་སྟངས་རེད། དེ་ནས་སྒྲ་སྙན་དཀྲོལ་སྟངས་རེད། མང་པོ་ཅིག་ད་ཅིག་གི་ཚང་མས་གི་ངེས་པར་དུ་སྦྱང་དགོས་ཡ་དང་ངེས་པར་དུ་ཤེས་དགོས་ཡ་ཅིག་འདི་འདྲས་ཆགས་བསྡད་ཡོད་རེད། གང་ལགས་ཞུ་ཚུལ་ན་ད་ཕྱིའི་མི་རིགས་ཀྱི་ཡང་ཅིག་གི་ཟློས་གར་ལ་ཡ་ཏོག་ཙམ་བལྟས་པ་ཡིན་ན། རོལ་ཆ་བཏང་མཁན་ཁོ་རང་ལོགས་སུ་ཁ་ཁ་བྱས། གཞས་འཁྲབ་མཁན་ཡིན་ན་ཞབས་བྲོ་འཁྲབ་མཁན་ལོགས་སུ་ཁ་ཁ་བྱས། ཞབས་བྲོ་འཁྲབ་མཁན་གྱིས་རོལ་ཆ་བཏང་ཤེས་མེད་པ་བྱས། རོལ་ཆ་བཏང་ཤེས་མཁན་གྱིས་ཞབས་བྲོ་འཁྲབ་མ་ཐུབ་པའི་གི་གནས་སྟངས་འདི་འདྲ་ཡོང་བསྡད་ཀྱི་ཡོད་རེད། ལགས་སོ། ད་ལྟ་ང་ཚོ་ད་དུས་ཚོད་ད་ག་རྫོགས་སོང་། ད་རིང་ང་ཚོ་བཅར་འདྲི་ཞུ་ས་འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནེ་བཀྲ་ཤིས་བསྟན་འཛིན་ལགས་ཁོ་རང་གིས་ད་སྒྲ་སྙན་གྱི་ཐོག་ལ་ལོ་རྒྱུས་ཞིབ་འཇུག་གནང་པའི་སྙན་རྩོམ་ཅིག་བྲིས་གནང་ཡོད། འདི་སྐོར་ཡིན། ཁོ་རང་ད་རིང་སྒེར་གྱི་དགོངས་ཚུལ་དང་ཞིབ་འཇུག་གི་ནང་དོན་དེ་ཚོ་ངོ་སྤྲོད་གནང་བར་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ངེད་ལ་གོ་སྐབས་གནང་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་གླེང་འདྲིའི་ལས་རིམ་གྱི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་ནང་གི་ཆིབས་བསྒྱུར་གྱི་མཛད་འཆར་ཁག་སོགས་ཀྱི་བརྗོད་གཞི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།